ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་སྲིད་འཛིན་གྱི་འགན་དབང་བཞེས་ཏེ་ཉིན་གྲངས་100འཁོར་ཡོད་པ་དང་བསྟུན་ནས། ཁ་སང་སྤྱི་ཟླ་4པའི་ཚེས་28དེ་རེས་གཟའ་ལྷག་པའི་ཉིན་གྱི་དགོང་དྲོ་ལ། ཨ་རིའི་གྲོས་ཚོགས་སུ་ཕེབས་ཏེ་གྲོས་ཚོགས་གོང་འོག་འཐུས་མི་རྒྱས་འཛོམས་སར། ཁོང་ལས་ཡུན་ཉིན་གྲངས་100རིང་གི་གྲུབ་འབྲས་དང་མ་འོངས་པའི་ལས་འཆར་སོགས་ཀྱི་སྐོར་ནས་གསུང་བཤད་ཐེངས་དང་པོ་དེ་གནང་ཡོད་པ་རེད། དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་གསུང་བཤད་དེ་དང་འབྲེལ་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡིན། རྒན་ཚེ་བརྟན་དབང་ཕྱུག་ལགས། ད་ཁ་སང་དགོང་དྲོ་ཆུ་ཚོད་9པའི་ཐོག་ལ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ད་ཁོང་རང་ཉིད་ད་ཨ་རི་གི་སྲིད་འཛིན་གོ་གནས་ལ་བཞེས་ནས་ཉིན་100ཕྱིན་པའི་སྐབས་དང་བསྟུན་བྱས་ད་ཨ་རི་གི་གྲོས་ཚོགས་འཐུས་མི་རྒྱས་འཛོམས་ས་ལ། ཁོ་རང་གི་ད་ཡོད་ཀྱི་གྲུབ་འབྲས་དང་ད་མ་འོངས་པའི་ལས་འཆར་སོགས་ཀྱི་སྐོར་ནས་གསུང་བཤད་གལ་ཆེན་པོ་ཞིག་གནང་ཡོད་རེད། ཐོག་མ་དེ་ལ་ད་རྒན་ལགས་ནས་སྲིད་འཛིན་མཆོག་གི་གསུང་བཤད་དེ་གི་ནང་དོན་དེ་ངོ་སྤྲོད་ཅིག་གནང་དང་། རེད། ད་ཁྱེད་རང་ད་ལྟ་ངོ་སྤྲོད་གནང་ནང་བཞིན་རྒྱུན་དུ་ཁོ་རང་ནས་སྲིད་འཛིན་གྱི་ལོ་རེ་རེ་ལ་ཡ་ཡིན་ན་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་མཉམ་དུ་ལྷན་འཛོམས་ཐོག་ལ་ཡ་ཡིན་ན་གཅིག་གི་དེ་རྒྱལ་ཁབ་ཀྱི་གནས་སྟངས་དང་དེ་དུས་སྲིད་བྱུས་སྙན་ཞུ་རེ་རེ་ཕུལ་དགོས་སྐོར་དེ་ཁོ་རང་གལ་ཆེན་པོ་བརྩི་གི་རེད། ད་ད་རིང་དེ་ཡིན་ན་དམིགས་བསལ་ཞེ་པོ་ཆགས་བསྡད་འདུག་ཨང་། གཅིག་ནས་ཡིན་ན་ད་ད་ལྟ་ཡིན་ན་ནད་ཡམས་བྱས་བྱས་ཨ་མི་རི་ཀའི་ནང་ལོགས་ལ་དཀའ་ངལ་ཞེ་པོ་ཅིག་ད་དངོས་གནས་ཧ་ལམ་ལོ་རྒྱུས་ཐོག་ལ་ཡ་དཀོན་པོ་ཡིན་པའི་དཀའ་ངལ་ཆེན་པོ་ཅིག་གི་འཕྲད་བྱས་བསྡད་ཡོད་རེད། འདིའི་སྐབས་འདི་ཡིན་ན་ང་ཚོ་དེ་ད་ཉེ་དུས་རང་ཅིག་གི་ཞེ་དྲག་གི་རྩོད་གླེང་ཆེན་པོ་ཡོད་པའི་ཨ་ནི་འོས་བསྡུའི་གནས་ཚུལ་བྱུང་བྱས་འོས་འདེམས་བྱུང་བྱས་འདིའི་ནང་ལ་ཡ་དམིགས་བསལ་ཡིན་ན་ཉེ་དུས་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ལ་ཡ་ད་གང་ལྟར་ཅིག་གི་གཏོར་བཅོམ་བྱས་པའི་གནས་ཚུལ་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་ཡང་དེ་སྔ་བྱུང་མྱོང་མེད་པ་ཅིག་བྱུང་བ་རེད། ད་རེས་ཁ་སང་ཨ་མི་རི་ཀའི་ནང་ལོགས་ལ་ཡ་སྲིད་དོན་གྱི་ཨ་ནི་ཕྱོགས་ཁག་གཉིས་བར་དུ་ལ་ཡ་ད་ལྟ་བ་དང་བསམ་བློའི་འཁྱེར་ཕྱོགས་དང་དེ་འདྲའི་ཐོག་ལ་ཡ་འཐེན་འཁྱེར་ཞེ་པོ་བྱུང་བྱས་ཕན་ཚུན་ཅིག་གི་ད་གང་ལྟར་ཅིག་གི་དགྲ་ཁ་གཏད་བཟོ་འདྲ་ཆགས་བྱས་དཀའ་ངལ་ཅིག་ཆེན་པོ་ཞེ་པོ་ཆགས་པའི་སྐབས་དེ་ཡིན་ན། ཨ་ནི་ད་རིང་གི་གང་ལྟར་གཏམ་བཤད་དེ་ཡིན་ན་དེ་སྔོན་ལས་མི་མང་པོ་ཅིག་གིས་དོ་སྣང་བྱེད་ཡ་དང་ཨ་ནི་སེམས་ཁྲལ་བྱེད་ཡ་དང་བློ་འཚབ་བྱེད་ཡ་དང་དེ་འདྲ་ཆགས་བསྡད་ཤག་ད་ཡིན་ནའི་སྤྱིར་གྱི་ཆ་ནས་བཤད་པ་ཡིན་ན། མདང་དགོང་དོག་པ་ལ་ཡ་ད་སྲིད་འཛིན་བྷའི་ཌེན་གྲོས་ཚོགས་ལ་ཕེབས་དེ་འདྲ་བྱས་པའི་སྐབས་ལ་ཡ་དཔེ་འཇམ་ཏིང་ཏིང་མི་ཤེས་ཏེ་ཅིག་དོག་པ་གནས་ཚུལ་སྡུག་ཅག་དེ་ག་གེ་བྱུང་མི་འདུག་ད་སྤྱིར་བཏང་བྱས་པ་ཡིན་ན་གྲོས་ཚོགས་ངས་ད་གིན་ཞུས་པ་ནང་བཞིན་གོང་འོག་གཉིས་ཆར་གྱི་རྒྱུན་དུ་ཡིན་ན་འཐུས་མི་བྱས་དེའི་སྒང་ལ་ཡ་ཀོན་ཊོལ་བྱས་མི་1000ལྷག་ཙམ་ཡོང་སྐོར་ལས་མདང་དགོང་ཡིན་ན་ཕལ་ཆེར་མི་གཅིག་གི་40་ཙམ་ལས་ཡོད་ས་མ་རེད། ག་ད་ཏོག་དབྱིབས་ནད་དུག་རྐྱེན་པས་ཡིན་ན་མི་ཉུང་ཉུང་ཞིག་མི་ཤེས་གདན་འདྲེན་ཞུས་མི་འདུག་དེ་འདྲ་སོང་ཙང་རྒྱུན་དུ་དང་མ་འདྲ་མི་ཉུང་ཉུང་འདུག་དེ་ལས་ཡིན་ན་ལས་ངས་བྱས་ན་ཁོ་གཅིག་གི་ཉུང་ཉུང་ཡིན་པ་གང་ཞིག་ལ་ཡ་ཕར་དོན་དག་དེ་གའི་གསུང་ཡག་གི་གོ་སྐབས་ཡག་པོ་དང་ཨ་ནི་སྲིད་འཛིན་བྷའི་ཌེན་གྱི་གཏམ་བཤད་ནང་ལོགས་ལ་ཡ་གཅིག་གི་ད་འདས་པའི་གང་ལྟར་གཅིག་ལོ་གཅིག་ནང་ལོགས་ལ་ཡ་ཏོག་དབྱིབས་ནད་དུག་གི་ད་དཀའ་ངལ་མང་པོ་ཞེ་པོ་བྱུང་བའི་རྗེས་ལ་ཡིན་ན་དེ་རིང་ཁ་སང་ཨ་མི་རི་ཀའི་ནང་ལོགས་ལྷག་པར་དུ་སྲིད་འཛིན་བྷའི་ཌེན་ད་ཁོ་རང་ཕྱག་ལས་གནང་བྱས་ཉི་མ་100ཐམ་པ་ཏག་ཏག་འགྲོ་གི་ཡོད་རེད། ཉི་མ་100ཐམ་པའི་ནང་ལོགས་ལ་ད་ཕྱག་ལས་མང་པོ་ཞིག་གནང་ཡོད་རེད། འདི་ནས་ནི་མངོན་གསལ་དོད་ཤོས་ཅིག་མི་ཚང་མ་ལོག་གི་ཐད་ཀར་ཅིག་ཚོར་ཐུབ་ཡ་ཅིག་ཨ་མི་རི་ཀ་གཅིག་པོ་མ་ཡིན་པ་འཛམ་བུ་གླིང་གང་གས་མཐོང་ཐུབ་ཡ་ཅིག་ག་རེ་རེད་ཟེར་ན། ད་ཏོག་དབྱིབས་ནད་དུག་སྔོན་འགོག་སྨན་ཁབ་རྒྱག་ཡ་དེ་ཡིན་ན་ཞེ་པོ་ཅིག་མགྱོགས་པོ་རྒྱབ་ཐུབ་བྱས་ད་དེ་རིང་ཁ་སང་ཕལ་ཆེར་ཨ་མི་རི་ཀའི་ནང་ལོགས་ལ་ཡ་སྔོན་འགོག་སྨན་ཁབ་རྒྱག་ཡ་གི་ཐོབ་ཐང་ཡོད་པ་སོགས་རེད། ད་མི་ལོ་16ཡན་འདབ་དེ་གང་ག་ལོག་རྒྱབ་བཅུག་གི་ཡོད་རེད་པ། དེ་ཚོའི་ཧ་ལམ་མི་50%ཡན་འདབ་ཅིག་ལ་ཡ་ཨ་ནི་ཉུང་ཤོས་ལ་གཅིག་གི་ཁབ་གཅིག་ཐེངས་མ་གཅིག་བརྒྱབ་ཚར་ཡོད་རེད། ད་དེ་ཡིན་ན་དངོས་གནས་གྲངས་ཀ་བལྟས་པ་ཡིན་ན་འཛམ་བུ་གླིང་ནང་རྒྱལ་ཁབ་གཞན་པ་གང་ག་ལོག་གི་ད་གི་མགྱོགས་པོ་དང་དེ་འདྲས་མང་པོ་བརྒྱབ་ཐུབ་ཡོད་མ་རེད། ག་རེ་ཟེར་ན་ཧ་ལམ་ཅིག་མི་ས་ཡ་གཅིག་དུང་ཕྱུར་གཅིག་དང་ཕྱེད་ཀ་ཅིག་ལ་ཡ་བརྒྱབ་ཡོད་རེད། ནད་ཡམས་དེ་མ་ཚང་ད་རེས་ཁ་སང་མང་པོ་ན་གི་ཡོད་རེད། དེ་ལས་ད་མ་ཅིག་ཞི་འཇམ་རུ་ཞེ་དྲག་འགྲོ་གི་འདུག་ཨང་། དེའི་སྒང་དེ་ཡིན་ན་སྲིད་འཛིན་བྷའི་ཌེན་གྱིས་ད་ཅིག་འདས་པའི་ཉི་མ་100འི་ནང་ལོགས་ལ་ཡ། དེ་སྔོན་གྱི་སྲིད་འཛིན་ཁྲོམ་གྱིས་གནང་ཡག་གི་ད་ཕྱི་འབྲེལ་སྲིད་ཇུས་ཡིན་ནའི་རེད། རྒྱལ་ནང་སྲིད་ཇུས་ཡིན་ནའི་རེད། མ་ཚང་ཁོ་ནས་རྒྱུན་དུ་བཀའ་མོལ་གནང་སྟངས་སྐོར་དང་གང་ཅིའི་ཐད་ནས་ཡིན་ན་འགྱུར་ལྡོག་ཆེན་པོ་ཞེ་པོ་ཕྱིན་བྱས་ཡིན་ན་ཕྱག་ལས་ཆེན་པོ་ནས་མང་པོ་ཞེ་དྲག་གནང་ཡོད་རེད། བྱས་ཙང་འདི་གས་གང་ག་ལོག་རོབ་བསྡུས་གསུང་ཐུབ་མ་ཟད་ཡིན་ན་ལྷག་པར་དུ་ཡིན་ན་ད་མ་འོངས་པའི་ཅིག་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ཡ་གྲོས་ཚོགས་ངོས་ནས་སྲིད་འཛིན་བྷའི་ཌེན་ལ་ཡ་རྒྱབ་སྐྱོར་ཞུས་བྱས་ཡིན་ན་ད་བྱེད་དགོས་ཡག་གི་འདི་ལས་དོན་འཆར་གཞི་འདི་གལ་ཆེན་པོ་ཅིག་གི་ཁ་ཤས་ཤིག་གསུངས་སོང་། ལགས་སོ། ད་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ད་འདས་པའི་ཉི་མ་100གི་ནང་ལ་ད་སྲིད་འཛིན་གྱི་ཕྱག་ལས་གནང་ཕྱོགས་ཐད་ནས་ཀྱི་ཨ་རིའི་མི་མང་ཡིན་ན་རེད། ད་ཨ་རི་གི་གྲོས་ཚོགས་འཐུས་མི་ཚོས་ཀྱི་གདེང་འཇོག་ག་འདྲ་འདྲ་ཅིག་གནང་གི་འདུག་ལགས། འདས་པའི་ཉི་མ་100འི་ནང་ལོགས་ལ་ཡ་རྒྱུན་དུ་ཁོ་ནས་ཨ་མི་རི་ཀའི་ཅིག་འདོད་པ་ཆབ་སྲིད་འགྲོ་སྟངས་ཅིག་གི་སྲིད་འཛིན་ཅིག་ཆགས་པའི་རྗེས་ཀྱི་ཨ་ནི་ཉི་མ་100དང་པོ་དེ་ཡིན་ན་ལས་ཀ་ག་འདྲ་བྱུང་མེད་དེ་ག་དུས་ཡིན་ནའི་རེད། དེ་ཡ་གདེང་འཇོག་དང་མཇུག་བསྡོམས་དང་འདི་བྱེད་ཀྱི་རེད། ད་རིང་འདི་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་བྱས་བྱས་གནས་ཚུལ་མང་པོ་ཅིག་རྐྱེན་པས་དེ་དམིགས་བསལ་ཅིག་ཞིབ་ཆགས་བསྡད་ཡོད་རེད། ད་འདི་ལ་ཡ་ཡིན་ན་ལྟ་ཕྱོགས་རེ་ཞིག་དང་འདི་ཁ་ཤས་ཤིག་གཏོང་ཨ། ད་ལྟ་ཕྱོགས་སྟབས་བདེ་ཤོས་རེ་ཅིག་ག་རེ་ཟེར་ན། ཨ་མི་རི་ཀའི་མི་མང་གི་ལྟ་ཚུལ་ག་རེ་བྱུང་ཡོད་མེད་དེ་རེད། ད་ཉེ་དུས་འདོད་པ་ཨ་མི་རི་ཀའི་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པ་དེ་ཚོ་བལྟས་པ་ཡིན་ན། ཕལ་ཆེར་སྤྱིར་བཏང་རེ་བྱས་པ་ན་བསྡུ་ལེན་བྱེད་མཁན་ཁ་ཤས་ཤིག་བྱུང་ཤག་དེ་ག་འདི་ཆ་སྙོམས་བྱས་པ་ཡིན་ན། ཨ་མི་རི་ཀའི་མི་མང་བརྒྱ་ཆ་ ཨ་ནི་53ཙམ་ཅིག་གིས་ཡིན་ན་སྲིད་འཛིན་བྷའི་ཌེན་གྱི་ཕྱག་ལས་ཡག་པོ་ཡོང་གི་འདུག་ཟེར་བྱས་བཤད་ཤག་ཕལ་ཆེར་43ཙམ་ཅིག་གིས་ཡག་པོ་ཡོང་གི་མི་འདུག་ཟེར་བྱས་ཁོང་ཚོས་དེ་མོས་མཐུན་མེད་ཟེར་བྱས་བཤད་ཤག་ད་དེ་འདི་སྔོན་གྱི་སྲིད་འཛིན་ཁྲོམ་དང་བསྡུར་བ་ཡིན་ན། སྲིད་འཛིན་ཁྲོམ་ཡིན་ན་ཉི་མ་100འི་རྗེས་ཀྱི་མི་མང་བསམ་ཚུལ་བསྡུ་ལེན་བྱས་པའི་སྐབས་ཏག་ཏག་དེ་དང་གཅིག་ཕྱི་ཐང་ལོག་བསྡད་པའི་བཟོ་འདྲ་ཅིག་རེད། སྲིད་འཛིན་ཁྲོམ་ལ་ཡ་ཨ་ནི་ཕྱག་ལས་ཡག་པོ་ཡོང་གི་འདུག་ཟེར་མཁན་དེ་ཡིན་ན་43%ཙམ་ཞིག་བྱུང་ཡོད་མ་རེད། དེས་མ་ཟད་ད་འདས་པའི་ལོ་4འི་ནང་ལོགས་ཁོ་རང་སྲིད་འཛིན་གནང་པའི་དུས་ཚོད་དེ་ལ་ཡ་50%ནས་ཡར་ཅིག་བརྒལ་ཐུབ་ཡོད་མ་རེད། ད་ཡིན་ན་སྔ་མོའི་སྲིད་འཛིན་དུ་ད་བསྡུར་བ་ཡིན་ན་53%གིས་ཡིན་ན་སྲིད་འཛིན་ཕྱག་ལས་ཡག་པོ་ཡོང་གི་འདུག་ཟེར་དེ་ཞེ་དྲག་མཐོ་པོ་རེད་མི་འདུག་ད་ཡིན་ན་ལས་ད་ལྟའི་ངས་ད་གིན་ཞུས་པ་ནང་བཞིན་ཆབ་སྲིད་འཐེན་འཁྱེར་དང་དེ་འདྲ་མང་པོ་ཡོང་པའི་སྐབས་ཡིན་ན་53%གིས་ཕྱག་ལས་ཡག་པོ་ཡོང་གི་འདུག་ཟེར་དེ་ཡིན་ན་ལབ་ཐུབ་ཁོ་རང་ཡིན་ན་མང་པོ་ཅིག་ཟེར་ཡ་བྱས་ན་ཞེ་དྲག་གི་ཡག་པོ་རེད་ཟེར་འདུག་ད་དེ་ལས་གལ་ཆེ་ཆེ་ག་རེ་འདུག་ཟེར་ན། སྲིད་འཛིན་བྷའི་ཌེན་གྱིས་ད་འདས་པའི་ཉི་མ་100འི་ནང་ལོགས་ལ་ཡ་ཁོ་རང་གི་སྲིད་ཇུས་ཀྱི་ཐོག་ལ་ཡ་ཡིན་ན་ཕྱག་ལས་ཆེན་པོ་འདི་ཁ་ཤས་ཤིག་གནང་ཡོད་རེད། དཔེར་ཆ་བཞག་ན་ནད་ཡམས་ནང་དཀའ་ངལ་འཕྲད་པའི་ཁྱིམ་ཚང་དང་མི་སྒེར་དང་དེ་ཚོ་ལ་རོགས་རམ་བྱེད་ཡག་གི་ཨ་མི་རི་ཀའི་གང་ལྟར་སྒོར་མོ་ཧ་ལམ་ཐེར་འབུམ་སྟོང་ཕྲག་གཉིས་ཙམ་ཅིག་ད་དོ་བ་ང་ཚོ་བོད་ནང་དོ་བ་བཤད་སྟངས་བྱས་པ་ཡིན་ན་གཅིག་རེད་བ། ག་ཚོད་རེད་ཅེས་དུང་ཕྱུར་ཁྲི་2ཙམ་ཅིག་གི་ཡིན་ན་རོགས་རམ་གནང་ཡོད་རེད། འདི་ག་འདི་དེ་རིང་ཁ་སང་ཨ་མི་རི་ཀའི་ཅིག་རྨང་གཞིའི་འཛུགས་སྐྲུན་གནང་ཡག་གི་དེ་ཡང་དངུལ་འབོར་དེ་ག་ཙམ་ཅིག་ཡོད་རེད། ད་འདི་ག་འདི་སྲིད་འཛིན་བྷའི་ཌེན་གྱིས་ད་ཅིག་གི་ཨ་མི་རི་ཀའི་ནང་མི་ཕྱུག་ཤོས་དེ་ཚོའི་ད་ཕྱུག་ཤོས་དེ་ཚོའི་ཨ་ནི་ཁྲལ་སྤར་གྱི་ཡིན་ཟེར་ཡག་ད་ག་ད་ཁོ་རང་གི་འཆར་གཞི་དང་ཨ་ནི་སྲིད་ཇུས་གསར་པ་འདི་ཁ་ཤས་ཡོད་རེད། འདི་ཚོ་ལ་བལྟས་པ་ཡིན་ན་ཨ་ནི་ག་ཚོད་རེད། རྒྱབ་སྐྱོར་བྱེད་མཁན་དང་མོས་མཐུན་བྱེད་མཁན་དེ་དེ་བས་གྲངས་ཀ་དེ་ཞེ་དྲག་མཐོ་འདུག་ད་ཁོ་རང་དངོས་གནས་གནང་ཡག་ཆ་ལས་ཀ་འབྱོར་བ། དཔེར་ཆ་བཞག་ན་ཏོག་དབྱིབས་ནད་དུག་གི་གནད་དོན་ཐོག་ལ་ཡ་ཡིན་ན་སྲིད་འཛིན་བྷའི་ཌེན་ཕྱག་ལས་ག་འདྲས་ཡོང་གི་འདུག་ཟེར་དུས་ཨ་མི་རི་ཀའི་ནང་ཧ་ལམ་མི་70%ཙམ་ཅིག་གིས་ཡིན་ན་ཁོ་རང་ཕྱག་ལས་ཡག་པོ་གནང་གི་འདུག་ད་དེ་ཡིན་ན་དེ་རིང་ཁ་སང་གནས་ཚུལ་གལ་ཆེན་པོ་ཞེ་དྲག་ཆགས་བསྡད་པ་རེད། དེ་འདྲས་སོང་ཙང་ད་ག་ད་མི་མང་མང་ཆེ་གི་མཐོང་ཚུལ་དེ་མ་ཚང་ཆབ་སྲིད་ཀྱི་ཞེན་ཁོག་བྱས་བྱས་ཁ་ཤས་ཀྱིས་ཏིག་ཙམ་ལམ་སང་སྲིད་འཛིན་བྷའི་ཌེན་ཡག་པོ་འདུག་ཟེར་བྱས་ཁ་ནས་བཤད་མ་ཐུབ་ཡིན་ནའི་ལས་ཁོ་རང་གི་སྲིད་ཇུས་དང་ཕྱག་ལས་གནང་སྟངས་བྱེ་བྲག་པ་ལ་ཡ་སྐད་ཆ་དྲིས་ཙམ་པ་ད་རྒྱབ་སྐྱོར་བྱེད་མཁན་དེ་མང་པོ་ཡོད་པ་བལྟས་པ་ཡིན་ན་སྤྱིར་བཏང་མི་མང་ནང་མཐོང་ཚུལ་ཡག་པོ་ཡོད་ས་རེད། ད་ག་ཚོད་རེད། སྤྱིར་བཏང་གི་སྲིད་དོན་གྱི་ག་ཚོད་རེད་དབྱེ་ཞིབ་པ་དང་མཁས་པ་ཚོས་ལྟ་སྟངས་བྱས་ད་དེ་བས་ཡིན་ན་ཁོང་ཚོས་ཟེར་ཡ་བྱས་ན་ཕལ་ཆེར་ད་འདས་པའི་ཨ་ནི་སྲིད་འཛིན་མང་པོའི་ནང་ལོགས་དམག་ཆེན་གཉིས་པའི་སྐབས་ལ་ཡ་ཡིན་ན་གོང་ས་ནས་ཡིན་ན་1933ནས་39འི་བར་དུ་ལ་ཡ་སྲིད་འཛིན་ཧྥ་རན་ཀི་ལིན་རོ་སི་ཝེལ་ཟེར་མཁན་ཅིག་ཨ་མི་རི་ཀའི་ནང་ལ་བྱུང་བྱས། ད་དེའི་སྐབས་དེ་ཨ་མི་རི་ཀར་དཔལ་འབྱོར་དཀའ་ངལ་ཞེ་པོ་ཅིག་འཕྲད་པའི་སྐབས་དེ་ཡིན་ན་ཁོ་རང་གིས་འགྱུར་ལྡོག་ཞེ་པོ་ཅིག་བཏང་པ་རེད། ཧ་ལམ་དེ་ཚོ་དང་འདིའི་སྐབས་ཀྱི་སྲིད་འཛིན་དང་བསྡུར་ཡག་གི་གང་ལྟར་ཕྱག་ལས་ཀྱི་ག་ཚོད་རེད་ཡ་ཡུ་ཆེ་ཆུང་སོགས་རེད། འདི་འདྲས་ཅིག་བརྩི་གི་འདུག་འདི་འདྲས་སོང་ཙང་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་གདེང་འཇོག་ཡག་པོ་འདུག་དང་པོ་དཔེར་ཆ་བཞག་ན་གཏམ་བཤད་གནང་པའི་སྐབས་ལ་ཡིན་ནའི་རྒྱུན་དུ་ཡིན་ན་ད་སྲིད་དོན་ཚོགས་པ་གཉིས་ཀ་ཡོད་ཙམ་པ་སོ་སོའི་སྲིད་དོན་ཚོགས་པའི་ཕྱོགས་ཁག་དེ་མེད་པའི་སྲིད་འཛིན་ཅིག་གིས་གཏམ་བཤད་གནང་དུས་ཙམ་པ་གཅིག་གི་མ་དགའ་རུ་བྱུང་ན་གཅིག་སྐད་འུར་ཟེར་བྱས་འདི་ངས་མང་པོ་ཡོང་གི་ལས་དང་པོ་ཡིན་ན་ཧ་ལམ་འདི་ཐེངས་མ་གཅིག་མིན་ཞིག་བྱུང་མེད་པའི་བཟོ་འདྲ་བྱས་སོང་། འདི་ག་ནས་དམིགས་བསལ་མིག་འཁོར་ལྟ་དུས་འཁོར་ནས་ད་དེ་དུས་མ་ཚང་མི་གཅིག་སྲིད་འཛིན་བྷའི་ཌེན་གཅིག་པོ་གི་གས་བྱས་རྗེས་གས་མ་རེད་དེ་ལས་ཨ་ནི་སྲིད་འཛིན་གྱི་རྒྱབ་ལོགས་ལ་ཡ་བཞུགས་མཁན་གྱི་ད་གྲོས་ཚོགས་ཀྱི་ཚོགས་གཙོ་དང་སྲིད་འཛིན་གཞོན་པ་ག་དུས་ཡིན་ན་ལས་བཞུགས་དགོས་ཀྱི་རེད། འདི་གཉིས་གཉིས་ཆར་བུད་མེད་ཅིག་ཡིན་དུས་ཙམ་པ་ད་འདི་ཨ་མི་རི་ཀ་ལོ་རྒྱུས་ནང་ལ་དང་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོ་ག་པར་བལྟས་པ་ཡིན་ན་ལས་དངོས་གནས་ཅིག་ལོ་རྒྱུས་ཀྱི་ལེའུ་རེ་གསར་པ་ཕྱེ་བའི་རྣམ་པ་དེ་ཤུགས་ཆེན་པོ་ཡོད་ས་རེད། ལགས་སོ། ད་ད་རིང་གི་གསུང་བཤད་དེའི་ནང་ལ་ད་སྲིད་འཛིན་ཁོང་གིས་ད་མ་འོངས་པའི་ལས་འཆར་ཧ་ཅང་གི་གལ་ཆེན་པོ་འགའ་ཤས་ཅིག་ངོ་སྤྲོད་གནང་སོང་། ཅིག་ལས་འཆར་དེ་དག་ཅིག་ལམ་ལྷོང་ཡོང་རྒྱུ་གི་རེ་བ་ག་ཚོད་ཙམ་ཅིག་ཡོད་ས་རེད། དེ་ནས་ལས་འཆར་དེ་དག་ལ་ཅིག་དོན་སྙིང་ཆེ་ཆུང་དེ་ག་ཚོད་ཙམ་ཅིག་ཡོད་ས་རེད། རེད། ད་ངས་ད་གིན་ཞུས་པ་ནང་བཞིན་བྱས་བྱས་ཡིན་ན་ཨ་མི་རི་ཀའི་གང་ལྟར་མི་མང་ལ་ཏོག་དབྱིབས་ནད་དུག་ནང་དཀའ་ངལ་འཕྲད་པ་ཚོ་ལ་ཡ་ཧ་ལམ་ཐེར་འབུམ་སྟོང་ཕྲག་2ཙམ་ཅིག་དུང་ཕྱུར་ཁྲི་2ཙམ་ཅིག་གི་རོགས་རམ་ཅིག་གི་རྦད་དེ་སྤྲད་བྱས་འགོ་བཙུགས། གང་ལྟར་དེ་གའི་བགོ་བཤའ་རྒྱབ་སྟོད་སུ་མང་པོ་ཞིག་རྒྱབ་གང་ག་ཚར་ཚར་རེད། དེའི་སྒང་དེ་ཡིན་ན་སྲིད་འཛིན་བྷའི་ཌེན་གྱིས་ད་ལྟ་གྲོས་ཚོགས་ནང་ལོགས་ལ་ཡང་འབོད་སྐུལ་བྱེད་བཞིན་པ་ཅིག་ཡིན་ན་ཨ་མི་རི་ཀའི་རྨང་གཞིའི་འཛུགས་སྐྲུན་དེ་ཚོ་ད་ལམ་ཁ་དང་ཅིག་ཟམ་པ་དང་ཨ་ནི་དེ་ཚོ་གཅིག་པོ་མ་ཡིན་པར་ཅིག་ཨ་མི་རི་ཀའི་དཔེ་བཟོ་ལས་ཀྱི་ཨ་ནི་ཐོན་སྐྱེད་དེ་ཚོ་གང་ག་ལོག་ད་ཅིག་སྔ་མོའི་དེ་ཚོ་མ་ཡིན་པ་གསར་པ་བྱེད་ཡ་དང་ཨ་ནི་འཕྲོད་བསྟེན་དང་དེ་ཚོ་གང་ཅིའི་ཐད་ལ་ཡང་འགྱུར་ལྡོག་བཏང་ཡ་ཧ་ལམ་ཡང་ཅིག་ཐེར་འབུམ་སྟོང་ཕྲག་2ཙམ་བྱས་པ་ཅིག་གི་འཆར་གཞི་ཅིག་ད་འགྲོ་བཞིན་པའི་སྒང་རེད། འདིའི་སྒང་དེ་ཡིན་ན་དང་པོ་རང་མ་གསལ་བསྒྲགས་བྱས་བྱས་ཡིན་ན་ད་ཁོ་རང་འཆར་གཞི་གསར་པ་ཅིག་ཡང་ཨ་མི་རི་ཀའི་ཅིག་ག་ཚོད་རེད། ཁྱིམ་ཚང་གི་ད་རོགས་རམ་ཁྱིམ་ཚང་གི་སྟོབས་ཤུགས་དང་དེ་ཚོ་ཆེར་འགྲོ་ཡ་ད་གཙོ་བོ་དེ་ཡིན་ན་སྤུ་གུ་ཡོད་མཁན་ཚོ་ལ་ཡ་ཨ་ནི་ཁྲལ་གྱི་ཐོག་ནས་ཁྲལ་གྱི་ཆག་ཡང་བཏང་ཡ་དང་ཅིག་སློབ་གྲྭ་ཆེ་འདི་འདོགས་པ་ཨ་མི་རི་ཀའི་ནང་community college ནས་ཅིག་སློབ་གྲྭ་ཆེ་ཡིན་པ་གང་ཞིག་ལ་ཡ་ཁོང་ཚོ་ལོ་གཉིས་གཉིས་སློབ་སྦྱོང་འགྲོ་སོང་ཆོག་རེད། དེ་ཚོ་ཚང་མ་ད་མ་འོངས་པ་ལ་ཡ་ཁྱོན་ནས་སློབ་ཡོན་དང་འདི་ག་གེ་འགྲོ་སོང་མ་དགོས་པ་བཟོ་ཡ་སོགས་པའི་ཡང་ཅིག་གི་ཧ་ལམ་དངུལ་བསྡོམས་འབོར་དེ་ད་གི་གཅིག་པ་ཅན་ཁྱོད་ཅིག་ཐེར་འབུམ་སྟོང་ཕྲག་2ཅན་ཁྱོད་ཅིག་གི་འཆར་གཞི་ཅིག་ཡོད་རེད། ད་དེ་ཚོ་ད་ཨ་ལེ་ད་རྦད་དེ་གྲོས་ཚོགས་ཀྱིས་མོས་མཐུན་བྱས་དེ་འདྲས་བྱེད་ཐུབ་ཡོད་མ་རེད། དེ་ལས་ཡིན་ནའི་གང་ལྟར་དེའི་ཁོའི་གནང་སྟངས་ཡོད་རེད་བ། འདི་ཁྱོན་ཡོངས་དེ་ཡིན་ན་ཞེ་པོ་ཅིག་ཧ་ལམ་ཕལ་ཆེར་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་ཡ་མར་ཕྱི་མིག་བལྟས་པ་ཡིན་ན། ངས་ད་གིན་ཧྥ་རན་ཀི་ལིན་རུ་སི་ཝེལ་ཟེར་མཁན་དེ་ཁོ་རང་གི་ནིའུ་དིལ་ཟེར་དེ་སྐབས་དེ་ཡིན་ན། ད་རྒྱ་ནག་ཨ་མི་རི་ཀའི་ནང་ལོགས་ལ་ཡ་དཔལ་འབྱོར་དཀའ་ངལ་ཆེན་པོ་ཞེ་པོ་བྱུང་པའི་སྐབས་དེ་ཡིན་ན། ཁོ་རང་གིས་ཞེ་པོ་ཅིག་རྩ་བའི་ཐོག་ནས་འགྱུར་ལྡོག་བཏང་བྱས། ད་ད་ལྟ་ཨ་མི་རི་ཀའི་ནང་ལོགས་མི་སུ་ཡིན་པ་ཡིན་ན་ལས་ཅིག་ལོ་65སླེབས་ན་རྒན་པོ་ཞིག་ལེན་ཡ་ཡོད་རེད། ལོ་65སླེབས་ན་གཞུང་གི་འཕྲོད་བསྟེན་དེ་གའི་གང་འགན་ལེན་བྱེད་དགོས་རེད། དེ་ཚོ་ཚང་མ་ལོག་ཡིན་ན་འདི་སྐབས་དེ་བཟོས་འགྱོག་དེ། ད་ཨ་མི་རི་ཀའི་སྤྱི་ཚོགས་སྐོར་འདི་ནས་འགོ་བཙུགས་བྱས་ཡིན་ན་རྦད་རྩ་བའི་ཐོག་ནས་འགྱུར་ལྡོག་ཞེ་པོ་ཕྱིན་པ་རེད། བྱས་ཙང་མང་པོ་ཅིག་ཟེར་ཡ་བྱས་ན་དེ་ཚོ་དང་ག་ཚོད་རེད་ཅེས་བསྡུར་ཡ་རེད། ད་དངོས་གནས་བྱས་ན་དངུལ་གྱི་འགྲོ་སོང་བཏང་དེ་ད་ད་རིང་དུ་འདི་ལས་ཆད་འདུག་བྱས་བྱས་ཡིན་ན། ད་གལ་སྲིད་སྲིད་འཛིན་བའི་ཌེན་ལ་ཡ་གལ་སྲིད་ལམ་ལྷོང་བྱུང་བ་ཡིན་ན། ཅིག་གི་སྲིད་འཛིན་ད་མང་པོ་བྱུང་ཡོད་རེད། དེ་ལས་སྲིད་འཛིན་ཁ་ཤས་ཁ་ཤས་བྱས་ཙང་སྲིད་འཛིན་འདི་ཧྥ་རན་ཀི་ལིན་རོ་སི་ཝེལ་ཟེར་མཁན་དེ་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་ཡ་སྲིད་འཛིན་གྱི་མིང་བཞི་ཙམ་ཞིག་བགྲང་དགོས་ཡོད་ན། དང་པོ་དེ་སྲིད་འཛིན་ཝ་ཤིང་ཏོན་དང་། དེ་ནས་ལིན་ཀོན་དང་། ཨ་ནི་རོ་སི་ཝེལ་དང་། དེ་འདྲས་ཀྱི་གང་ལྟར་མིང་འབོད་ཡ་ཅིག་མི་གལ་ཆེན་པོ་ཆགས་ཡོད་རེད། ད་མི་བའི་ཌེན་ག་འདྲས་བྱེད་དགོས་ཡོད་མེད་དང་། ད་ལྟ་ཉི་མ་རྒྱ་མི་ཤེས་ཡོད་མ་རེད། དེ་ལས་ཡིན་ནའི་ཕྱག་ལས་གནང་ཡག་གི་ཡ་ཡུ་ཅིག་ལོས་ཡོད་རེད་པ། དེ་ཡིན་ན་ད་ལྟ་འགོ་ནས་ད་གི་ཅིག་ཡོད་པའི་རྣམ་པར་དེ་ཞེ་དྲག་འདུག་ཨང་། ད་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན། གྲོས་ཚོགས་གོང་འོག་གཉིས་ཀའི་ནང་ལོགས་ལ་ཡ་མ་ཚང་ཁོ་རང་གི་སྲིད་དོན་ཚོགས་པ། དམངས་གཙོ་སྲིད་དོན་ཚོགས་པའི་འཐུས་མི་ཏོག་ཙམ་མང་ཡོད་རེད། དེ་ལས་ཡིན་ནའི་ད་གི་ཅིག་གྲངས་ཀ་མང་ཡོད་མ་རེད། དེ་འདྲ་སོང་ཙང་ད་གྲོས་ཆོད་དངོས་གནས་བཞག་དགོས་ཡོད་ན། ཨ་མི་རི་ཀའི་ད་འགྲོ་སྟངས་བྱས་པ་ཡིན་ན་ཅིག་གི་ག་རེ་གྲོས་ཚོགས་ཀྱིས་མོས་མཐུན་མ་བྱས་ན་བྱེད་ཐུབ་ཡ་ཡོད་མ་རེད། དེ་འདྲ་སོང་ཙང་ད་འདི་དཀའ་ངལ་དེ་ཆེན་པོ་རེད། དེ་ལས་ཡིན་ནའི་ཁོ་རང་གི་བློ་སྐྱེད་སོགས་རེད། ཅིག་གི་བློ་ཁོག་དང་འདི་ཚོ་གནང་སྟངས་འདི་ཚོ་ད་ཞེ་དྲག་གི་ཆེན་པོ་དང་འདི་འདྲས་ཆགས་བསྡད་ཤག། ལགས་སོ། ད་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ད་འདས་པའི་ཉིན་100གི་ནང་ལ་ཅིག་ཨ་རི་གི་ཕྱི་འབྲེལ་སྲིད་ཇུས་དང་། ད་ལྷག་པར་དུ་དམིགས་བསལ་རྒྱ་ནག་ཐོག་འཛིན་པའི་སྲིད་ཇུས་དེ་ཚོ་ག་འདྲ་འདྲ་ཞིག་བྱུང་ཡོད་ན། རེད། ད་ཅིག་གི་ཨ་མི་རི་ཀའི་ཕྱི་འབྲེལ་གྱི་སྲིད་ཇུས་དེ་ལ་ཡ་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་བྱུང་ཤག། ཡང་འགྱུར་ལྡོག་མ་བྱུང་པའི་ཁག་ཅིག་འདུག། ད་གཙོ་བོ་གཅིག་ཡིན་ན་སྲིད་འཛིན་ཁྲོམ་ཡིན་པའི་སྐབས་ལ་ཡ་ཁོ་རང་གི་ཕྱི་འབྲེལ་སྲིད་ཇུས་ཀྱི་རྩ་དོན་དེ་ཡིན་ན་ཨ་མི་རི་ཀའི་དང་པོ་བཞག་གི་ཡིན། ཨ་མི་རི་ཀའི་ཁེ་ཕན་ཆེད་དུ་མི་ཤེས། ད་གང་ལྟར་ཕྱི་ལོགས་དེ་གའི་རྩིས་མེད་བཏང་གི་ཟེར་བྱས་ཡིན་ན། སྤྱིར་བཏང་བྱས་པ་ཡིན་ན་ཨ་མི་རི་ཀའི་དོ་བ་དགྲ་ཁ་གཏད་ཡིན་པའི་རྒྱལ་ཁབ་དེ་ཚོ་ལ་ཡ་ད་ཅིག་གི་འབྲེལ་བ་དེ་སྡུག་རུ་ཕྱིན་པ་མ་ཟད། ཡིན་ན་ཨ་མི་རི་ཀ་དང་མཐུན་གྲོགས་རྒྱལ་ཁབ། ད་དམག་ཆེན་གཉིས་པ་ནས་ད་ལྟ་བར་དུ་མཐུན་གྲོགས་རྒྱལ་ཁབ་ཡིན་པའི་ཡུ་རོབ་དང་། ཨ་ནི་ཉི་ཧོང་དང་ལྷོ་ཀོ་རི་ཡ་ཚང་མ་དང་ཡིན་ན་གང་ལྟར་ད་ཅིག་གི་ཐ་ན་ཕར་བཞག་ཨ་མི་རི་ཀའི་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌ་དང་ཚོང་འབྲེལ་དང་དེ་འདྲའི་ཐོག་ལ་ཡ་ད་ཅིག་གི་རིམ་པ་མ་འདྲ་གི་གང་ལྟར་འཐེན་འཁྱེར་ཏོག་ཏོག་བྱུང་ཡོད་རེད། ད་དེ་ཚོ་ཡིན་ན་སྲིད་འཛིན་བྷའི་ཌེན་ཕེབས་པའི་རྗེས་ལ་ཡིན་ན་དེ་ཚོ་ལ་ཡ་འཕྲལ་དུ་རང་འགྱུར་ལྡོག་བཏང་བྱས་ཡིན་ན་གང་ལྟར་ད་མཐུན་གྲོགས་རྒྱལ་ཁབ་དེ་ཚོ་དང་ཡང་བསྐྱར་དུ་ཨ་མི་རི་ཀའི་འབྲེལ་བ་དེ་ཡར་ཞེ་པོ་ཅིག་ཕྱིན་ཡོད་རེད། དེའི་སྒང་དེ་ཡིན་ན་ཅིག་གི་འཛམ་གླིང་གི་གནམ་གཤིས། སའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་དེ་སྔའི་གྲོས་མཐུན་དེ་ཚོ་ནས་ད་ག་ཚོད་རེད། སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་ནས་མར་ཕྱིར་འཐེན་གནང་བ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་ཕྱིར་འཐེན་གནང་བ་རེད། དེ་ཚོ་མང་པོ་ཅིག་ཡང་སྲིད་འཛིན་བྷའི་ཌེན་གྱིས་ཕར་ཅིག་བསྐྱར་དུ་ཞུས་བྱས། གང་ལྟར་དེ་ཚོ་ལ་ཡང་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་ཕྱིན་ཚར་བ་རེད། ད་ཡིན་ནའི་ལས་འགྱུར་ལྡོག་མ་ཕྱིན་པའི་འདི་ས་ཆ་མང་པོ་འདུག། དེ་ཡིན་ན་གཙོ་བོ་ཅིག་ག་རེ་ཟེར་ན་ད་རྒྱ་ནག་དང་རེད་འདུག་ཨ། རྒྱ་ནག་དེ་སྔོན་ལ་ཡང་སྲིད་འཛིན་བྷའི་ཌེན་དང་སྲིད་འཛིན་ཁྲོམ་བར་དུ་ལ་ཡང་ཁོང་ཚོའི་འོས་བསྡུའི་ལས་འགུལ་སྤེལ་བའི་སྐབས་ལ་ཡང་མི་མང་པོ་ཅིག་གིས་སེམས་ཁྲལ་བྱེད་ཡ་ལ་ཡང་སྲིད་འཛིན་བྷའི་ཌེན་ལ་ཡང་རྒྱལ་ཁ་ཐོབ་ཡིན་པ་ཡིན་ན་ཡང་བསྐྱར་དུ་ཅིག་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་སྔ་མོའི་འབྲེལ་བ་དེ་ག་རང་ཕྱིན་བྱས་རྒྱ་ནག་གིས་ག་རེ་བྱེད་བྱེད་རེད་བྱས་བྱས་ཡིན་ན་བསྡད་མི་དགོས་བསམ་པའི་སེམས་ཁྲལ་བྱེད་མཁན་མང་པོ་ཞེ་དྲག་བྱུང་ཡོད་རེད། སེམས་ཁྲལ་བྱེད་ཡ་རྒྱུ་མཚན་ཞེ་དྲག་ཡོད་རེད། ད་ད་ལྟའི་ཐོག་ཆ་ལ་བལྟས་པ་ཡིན་ན། གང་ལྟར་ཅིག་གི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་འདི་སྔོན་ལ་ཡ་རྒྱ་ནག་ལ་འགེལ་བཞག་པའི་ཅིག་གི་ཚོང་འབྲེལ་གྱི་ཁྲལ་དེ་ཚོ་ལ་འགྱུར་ལྡོག་བཏང་གནང་ཡོད་མ་རེད། ཐའེ་ཝན་དང་ཡིན་ཨ་མི་རི་ཀའི་འབྲེལ་བ་དེ་ཞེ་པོ་ཅིག་ཉེར་བཏང་ཡ་དེ་འགྱུར་ལྡོག་མ་བཏང་པ་མ་ཟད། ད་རེས་གལ་སྲིད་ཡིན་ན་འབྲེལ་བ་ཉེར་བཏང་ཡ་གི་ཡང་གོམ་པ་མདུན་སྤོས་དེ་ཁ་ཤས་ཤིག་གནང་སོང་ཨ། ད་མ་འདྲ་དུ་ག་རེ་འདུག་ཟེར་ན། གཅིག་གིས་འདི་སྔོན་ལ་ཡ་ཨ་མི་རི་ཀ་དང་རྒྱ་ནག་གི་བར་དུ་ལ་གི་འབྲེལ་བ་དེ་ག་དུས་ཡིན་ནའི་ཚོང་གི་འབྲེལ་བ་རེད་ཅིག་དང་། གཅིག་ཅ་ལག་ག་ཚོད་ཕར་ཚུར་སུས་ཉོ་གི་ཡོད་མེད་དང་དེ་འདྲའི་སྐོར་སྐད་ཆ་བཤད་དེ། ད་འདི་ཡིན་ན་མར་འཇམ་པའི་བཟོ་བྱས། ད་ད་རེས་གལ་སྲིད་ཡིན་ན་ག་ཚོད་རེད། གཅིག་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དང་ཕན་ཚུན་སྐད་ཆ་བཤད་ཡ་དང་དེ་ཚོའི་ནང་དོན་གྱི་གྲོས་གཞི་གཙོ་བོ་དེ་ཡིན་ན་གཅིག་འགྲོ་བ་མིའི་ཐོབ་ཐང་། ཤིན་ཅང་ནང་ལོགས་ཀྱི་གནས་སྟངས་ཡིན་ནའི་རེད། བོད་ནང་གནས་སྟངས་ཡིན་ནའི་རེད། ལྷག་པར་དུ་ག་རེ་དེ་ཧོང་ཀོང་གི་གནས་སྟངས་འདི་ཚོ་ཡིན་ན་ཤུགས་ཆེན་པོ་གསུང་ཡག་དེ་གཅིག་ཆགས་སོང་འདུག། གཉིས་པ་དེ་ཡིན་ན་ད་གཅིག་རྒྱ་ནག་དང་ཨ་ནི་གཅིག་འདིའི་གཡས་གཡོན་གྱི་མཚོ་རྒྱུད་དེ་ཚོ་ལ་ཡག་ད་གང་ལྟར་རྒྱ་ནག་གི་རྒྱ་སྐྱེད་ཞེ་པོ་གཏོང་གི་ཡོད་རེད། འདི་ཚོ་ལ་ཡག་དཔེ་ཆ་བཞག་ན་མདང་དགོང་གཏམ་བཤད་འདིའི་ནང་ལོགས་ལ་ཡག་སྲིད་འཛིན་བྷའི་ཌེན་གྱིས་གསུང་ཡག་བྱས་པ་ན། ཉེ་དུས་སྲིད་འཛིན་བྷའི་ཌེན་དང་ཞི་ཅིན་ཕིང་བར་དུ་ལ་ཡག་བཀའ་མོལ་གནང་པའི་སྐབས་ལ་ཡིན་ན་སྲིད་འཛིན་བྷའི་ཌེན་གྱིས་ཁོ་རང་ཐད་ཀར་གསུངས་པ་ཡིན། གཅིག་གིས་རྒྱ་ནག་དང་ཨ་མི་རི་ཀའི་བར་དུ་ལ་ད་རེས་གལ་སྲིད་ད་ཚན་རིག་ལག་རྩལ་དང་ཚོང་འབྲེལ་དང་སྟོབས་ཤུགས་དང་དེ་ཚོ་ཁག་ལ་འགྲན་རྩོད་བྱེད་དགོས། འགྲན་རྩོད་དེ་ལ་ཡིན་ན་ཨ་མི་རི་ཀའི་དགའ་བསུ་ཡོད། འགྲན་རྩོད་དེ་བྱེད་དགོས་ཡག་ཅིག་རེད། ད་ཡིན་ནའི་ལས་གཅིག་རྒྱ་ནག་གི་བྱེད་སྟངས་མང་པོ་ཅིག་ཚོང་འབྲེལ་ཐོག་ལ་ཡིན་ནའི་རེད། ཨ་ནི་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་དང་རྒྱ་ནག་གི་དོགས་པ་ཤར་རྒྱ་ནག་རྒྱ་མཚོའི་དོགས་པ་ལ་མཚོ་རྒྱུད་ལ་ཡ་དབང་ག་ཚོད་རེད། དམག་གི་སྟོབས་ཤུགས་རྒྱ་སྐྱེད་བཏང་ཡ་དེ་ཚོ་ཡིན་ན་ད་ཨ་མི་རི་ཀའི་ངོས་ནས་ཡིན་ན་ག་དུས་ཡིན་ནའི་ག་ད་ཁ་གཏད་བཅག་དགོས་ཡ་དེ་བཅག་གི་ཡིན། ཡིན་ན་བཅག་ཡ་དེ་ཚོ་ཡིན་ན་ ཉི་མ་གཅིག་ཨ་མི་རི་ཀ་དང་རྒྱ་ནག་ཨ་ནི་དངོས་སུ་དམག་འཁྲུག་རྒྱག་ཡག་ཆེད་དུ་མ་རེད། དམག་འཁྲུག་དེ་འདྲ་ཅིག་མ་ཡོང་ཡག་གི་སྔོན་འགོག་བྱེད་ཡག་ཆེད་དུ་ཡིན། དེའི་ལངས་ཕྱོགས་དེ་ཡིན་ན་བརྟན་པོ་ཞེ་པོ་ཅིག་གནང་གི་ཡིན་ཟེར་བྱས་གསལ་པོ་ཞེ་པོ་གསུངས་སོང་། བྱས་ཙང་གསལ་པོ་གསུངས་པ་དེ་ངའི་ཚོད་དཔག་བྱས་ན་ད། རྒྱ་ནག་ནང་ལོགས་རྒྱ་ནག་གི་འགོ་ཁྲིད་ཡིན་ནའི་རེད། རྒྱ་ནག་མི་མང་ཡིན་ནའི་རེད། དེའི་སྔོན་ལ་སྲིད་འཛིན་ཌོ་ནལ་ཊམ་སྐབས་ལ་ཡ་ཡིན་ན་ག་དུས་ཡིན་ནའི་ད་ཨོ་ཅིག་ད་རིང་ཞེ་པོ་ཅིག་གནས་ཚུལ་སྡུག་པོ་རེ་བྱུང་། སྐྱོན་བརྗོད་ཞེ་པོ་བྱས། ཡང་ཟླ་བ་གཅིག་ཕྱིན་ཚར་བའི་རྗེས་ལ་ཡང་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་སྲིད་འཛིན་ཌོ་ནལ་ཊམ་ཞེ་པོ་ཅིག་ཉེ་པོ་གནང་། ད་བ་སུད་སི་དང་མཉམ་དུ་ཁྱོད་ངའི་གྲོགས་པོ་ཡིན། བས་ད་རྒྱ་ནག་གི་ཨ་ནི་སྲིད་འཛིན་ག་ཚོད་རེད། དབུ་ཁྲིད་གལ་ཆེ་ཤོས་དེ་རེད་གསུང་ཡག་དེ་ཚོ་བཀའ་མོལ་བྱེད་དུས་ཏིག་བརྟན་པོ་མེད་པའི་བཟོ་ད་ག་རེ་ཆགས་ཡོང་བསམ་ཚར་འདུག་ཨ། འདི་འདྲས་ནས་ངས་འགྱུར་ལྡོག་ཕྱིན་བྱས་ད་ད་ལྟ་གང་ལྟར་ད་ལྟ་དེ་ཡ་མོས་མཐུན་ཡོད་ནའི་རེད། མོས་མཐུན་མེད་ནའི་རེད། ཡག་པོ་བྱུང་ཡོད་ནའི་རེད། ཡག་པོ་མེད་ནའི་རེད། ད་ཕལ་ཆེར་གཅིག་གི་ལངས་ཕྱོགས་ཁ་ཕྱོགས་ག་འདྲས་ཅིག་འགྲོ་གི་ཡོད་མེད་དེ་ཡིན་ན་གསལ་པོ་ཆགས་སོང་བསམ་ས་རེད། འདི་འདྲས་རེད་ཞིག་འདུག་ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་བྱུང་སོང་། རྒན་ཚེ་བརྟན་དབང་ཕྱུག་ལགས་ནས་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་གསུང་བཤད་དང་འབྲེལ་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ཐུགས་རྗེ་ཆེ། ལྷན་རྒྱས་ནས་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།